ཨེ་འདྲ་རེད། ད་ང་བི་ཌི་ཡོ་ཨོན་བྱས་ཚར་ཡིན་བསམ་སི་ད་ར་དེ་ལུད་དང་ཐ་ལ་མིག་སི་བྱས་ནས་བླུགས་དུས་ཨོན་ཁོ་རང་བྱས་མི་འདུག་इतने सालों के बाद। मुझे बस लगा ऐसा। ཚང་མ་ལ་ཞོགས་པ་བདེ་ལེགས། ཚང་གི་མ་ཆེ་མ། ད་དེ་རིང་འདི་སངས་རྒྱས་ཚེ་རིང་གི་མེ་འདི་པུ་ར་ཁ་ཆེ་ཆགས། ངས་ཨེ་མ་ཛོན་ནས་པོཊ་གཅིག་གང་ཡིན་པ། པོཊ་གཅིག་གཉིས་གསུམ་བཞི་ལྔ། ཨ་ནི་མཉམ་དུ་བ་ལ་པི་ལེ་ཊི་ཡོད་ཀྱི་འདི་གི་ཆུ་ཐིགས་པ་ཛ་ཡ། ཨ་ནི་མཉམ་དུ་ངས་ཀྱི་ཨེ་མ་ཛོན་ནས་འདི་ང་ཡིན། ང་ཚོ་ལ་ད་ལ་དྲང་པོ་ལབ་ན་ད་གཞིས་ཆགས་འདི་ལ་ཡོད་དེ་ཀེམ་ལ་ཡོད། ས་ཡག་པོ་མི་འདུག་ཡ། ང་ལ་ད་ཡོད་ད་ཡོད་ད་ས་ཡོད་ཡིན་ནའི་ས་ད་འདུག་ང་རང་གི་ལུས་ཀྱི་ས་རྒྱུ་ས་ཉུང་དྲགས་ཡི་འདུག་ར། ཨ་ནི་ས་ཡག་པོ་གཅིག་ངས་ཀྱི་མེ་ཏོག་བཏབ་ཡ་ལ་ཨེ་མ་ཛོན་ནས་ང་རང་ས་མཉམ་དུ་མིག་སི་བྱེད་ཆེད་དུ་ལུད་ཀྱི་ང་ཡིན་པ། ཁོང་ཚོ་གི་ས་ནག་པོ་རེད། ས་ནག་པོ་རོ་ཡོ། འོ་དེ་ང་ཡིན། དེ་ང་མེ་ཏོག་བཏབ་པའི་དགའ་པོ་ར། མ་བཏབ་པ་ཤིའུ་ཆེ་མི་འདུག་འདི་དང་པོ་བཏབ་རྒྱུ་རེད། དང་པོ་ང་རང་གི་ལུས་སབ་ཇི་པགས་པ་དང་དེ་ས་རྒྱུ་རྒྱབ་ལོགས་ལ་ར། དེ་ཚོ་པོ་ལ་ཀ་ལར་བཏང་རྒྱུ་ད་ཀ་ལར་རྙིང་པ་ཆགས་ས་འདུག་དེ་གི་པོཊ་རྙིང་པ་རེད། ཨ་ནི་ཕྱི་ལོགས་ལ་ད་ཁྱེད་ཚོ་མཐོང་ས། ཕྱི་ལོགས་ལ་ད། ཕྱི་ལོགས་ལ་ད་དེ། ས་བ་ལ་དེ་ཚོ་བཏབ་རྒྱུ། ཉི་མ་ང་རང་སོན་དག་རང་རྫ་དག་རང་གི་དེ་དང་པོ་ངས་མེ་རི་གོལ་ཤིབ་བྱས་ཡིན་པ། དེ་ཚོ་རེད་དེ། ཕྱི་ལོགས་ལ་དེ་འདྲ་རེད། དེ་ཚོ་པོཊ་དེ་ཚོ་ང་རང་བཟོ་རྒྱུ་རེད། ཡིན་ནའི་དེ་ཚོ་ཀ་ལར་ལོ་ར་དེ་སྙིང་རྗེ་མོ་མཐོང་གི་མི་འདུག་ནང་ལོགས་བཞག་ན་རྫོགས་པོ་མཐོང་གི་འདུག་ཀ་ལར་འཇུ་འོ་དོ་ཡ་རང་བྱ། ཧོ་དེ་གི་པོཊ་ལྔ་ཡིན་པ། པོཊ་ལྔ་དེ་ཚོ་མེ་ཏོག་ཤིབ་བྱེད་དགོས་ཡོད། དེ་ལ་མང་པོ་དཔེ་ཡོད་རེད། དེ་ཚོ་དཔེ་སྙིང་རྗེ་མོ་སྐྱེ་གི་རེད། དེ་མེ་རི་གོལ་བི་དེ་ས་ཆ་གཅིག་ལ་མང་པོ་སྐྱེ་འདི་འདུག་དེ་ཚོ་པུ་ར་ཤིབ་བྱེད་དགོས་ཡོད། ཨ་ནི་འདི་ཚོ་པེ་ཤ་ར་མེ་ཏོག་ཁ་སང་ངས་བཙུགས་ཡིན་ད་ར། དེ་ལ་ད་རྩ་བ་ཡག་པོ་སྐྱེས་ཡིན་ས། དེ་ས་བ་ལོ་མ་ས་བ་སྐྱེས་འདུག་དེ་ལ་ལོ་མ་ས་བ་དོན་གྱི་འདུག་དེ་ང་སླེབས་ནི་ཉི་མ་ཁ་ཤས་ཧབ་ཏ་ལ་ན་ཡང་ཉི་མ་10་རྗེས་ལ་བཙུགས་ཡིན་པ། ངས་ད་རྩ་བ་སྐྱེས་ཡོད་ས་རེད། ད་དེ་ཚོ་ལ་དེ་མིག་སི་རྣམ་པ་ཚོ་ལ་སྟོན་དགོས་ནི། ལ་ད་ལ། དགུན་ཁ་ལ་དེ་ར་འོ་དེ་གི་མ་གཏོགས་གཞན་པ་དགུན་ཁ་མ་བསྡད་ན་ཡང་མེ་ཏོག་པུ་ར་འཕྲོ་བརླག་འགྲོ་གི་ར། དེ་ཚོ་དཀའ་ལས་རྒྱབ་མ་རྒྱབ་མེད། འོ་དེ་གི་ཤོག་སྒམ་དེ་འདྲའི་ཆེན་པོ་ཅིག་ལས་ས་ཅ་ལག་ཆུང་ཆུང་ཅིག་ལ། རྣམ་པ་ཚོར་སྟོན་ག་ད་ཁོ་ཁ་ཆེ་ཐིག་ཡིན་ས་མི་འདུག་དེ་ཁ་ཆེ་ཞིབ་ཕྲ་ཡི་བྱེད་ས། དེ་འདི་རེད། ཀི་ལོ་15་ཡིན་པ་ངས། གཞན་མ་ང་དབྱར་ཁ་རྟག་པ་ཡོད་འདི་ཚོ་གཅིག་པུ་བཏབ། དེ་དགུན་ཁ་འགྲོ་བཞག་གོ་ར། མེ་ཏོག་འཕྲོ་བརླག་འགྲོ་གི་ར། འོ་དེ་གི། ཞེ་དྲག་ཞེ་དྲག་བཏབ་ཀྱི་མེད་ད། འདི་ཚོ་གཅིག་པུ་ཡོད་ཡོད་ཡོད་ཅིག་བཏབ་ར། ཨ་ནི་འགྲོ་བཞག་གོ། ཨ་ནི་ང་འགྲོ་ཚར་ན་འཕྲོ་བརླག་འགྲོ་གི་རེད། ཨ་ནི་དགུན་ཁ་ལ་མེ་ཏོག་དེ་གི་མ་ར། དེ་ཀོ་ལི་ཊི་དཔེ་ཡག་པོ་འདུག་ད། དེ་པིས་ལྔ་ལ་ར་སྒོར་མོ་500། དེ་ལ་ཨིག་སང་བཟོས། དེ་འདྲའི་ཀ་ལར་བུ་ལུ་ཀ་ལར་ག་ཅིག་གཞན་པ་ཅིག་མངགས་བཞག་ཡོད། དེ་སླེབས་ཀྱི་ར། དེ་འོ་དེ་ཡང་མེ་ཏོག་བཏབ་པས་ཨ་ཆེ་དེ་ཁྱེད་ཚོ་ལ་སྟོན་གོ། ཀ་ལར་སྙིང་རྗེ་མོ་ཡོད། བུ་ལུ་ཀ་ལར་བུ་ལུ་ཀ་ལར་དེ་ཌཱག་བུ་ལུ་འགྲོ་རེད། ཀི་ལོ་ལྔ་ལྔ་བྱས་ནས་བླུགས་ཤོག་འདུག་དེ་ཀི་ལོ་5་རེད། དེ་ཀི་ལོ་5་ནི་ཀི་ལོ་15་ཡིན་པ། དང་པོ་འདི་ལ་ཕ་གི་ས་ང་རང་གི་ལུད་བཟོས་བཞག་རྒྱུ་ཏིས་མིག་སི་བྱས་ཡང་། ང་རང་གི་ལུད་བཟོས་བཞག་རྒྱུ། སབ་ཇི་པགས་པ་དང་། པུ་ར་སྙེ་མ་ནི་ས་མང་པོ་མེད་འདི་ལ། ས་ཡོད་ཡོད་ད་ཉུང་ཉུང་ཡོད། འདི་ས་འདི་ཕྱེད་ཀ་ལུད་ཕར་ཁྱེར་གཞན་པ་ནས་མིག་སི་བྱས། ནག་པོ་ངས་སྟོན། དེ་ས་དེ་དེ་འདྲ་རེད། ས་མར་ད་དེ་བ་ཕྱུགས་ཀྱི་བྱོ་བ་ཡོད། བ་ཕྱུགས་ཀྱི་བྱོ་བ། བ་ཕྱུགས་ཀྱི་ཆབ་གསང། བ་ཕྱུགས་ཀྱི་ཆབ་གསང་དེ་རྙིང་པ་བྱ། རྙིང་པ་བྱ་བཅུ་དེ་ས་ལུད་བཟོ་གི་འདུག་འོ་དེ་རེད་ད། དེ་གཅིག་པུ་བླུགས་ན་ཡང་ཁོ་ལུད་ཤུགས་ཆེ་དྲགས་ར། འོ་དེ་གི་ང་རང་གི་ས་བཟོས་བཞག་རྒྱུ་ཅིག་ཡ་དེ་མཉམ་ལ་མིག་སི་བྱེད། འོ་དེ་རེད། དེ་མིག་སི་བྱེད་ཚར་རྒྱུ། ང་ད་གིན་བི་ཌིའོ་བཟོས་ཚར་ཡར་ད་ངོ་ནས་ན་ད་ད་ལྟ་ཕྱི་པོ་བྱས་ཏེ་ངས་ག་ཅི་ས་དེ་ནང་ལ་འབུ་འདུག་དེ། འབུ་ཐོན་ཚར་ན་དེ་ས་ཡག་པོ་ཡོད་ལབ་འོར་ད། ས་ནང་ལ་འབུ་ཐོན་ཚར་ན། ས་ནང་ལ་འབུ་ཐོན་ན་ས་ཡོད་འབུ་ཡོད་ལབ་འོར་ད། ས་ལ་ཡ། དེ་ལ་ས་དེ་ལ་ཡོད་ལབ་འོར་ད། ནིའུ་ཊི་ཤན་དང་ག་རེ་ཡིན་ན། ད་བི་ཌིའོ་ང་ཉིན་གུང་རྗེས་ལ་བཟོ་གི་ཡོད་ཆེ་ག་ད་གིན་བི་ཌིའོ་བཟོས་དུས་ད་ར་ས་དེ་ནག་པོ་དེ་སྟོན་འགྲོ་བྱེད་པ་དང་མོ་བལ་ཨོཕ་ཆགས། ག་ཅི་ན་མོ་བལ་ཚ་བོ་ཆགས་འདུག་ལ། ཉི་མ་ཚ་བོ་ཤར་བསྡད་འདུག་ངའི་མོ་བལ་སི་ཊེན་ཌི་བླངས་བཞག་ར། འོ་དེ་གི་མོ་བལ་ལ་ཀུལ་བཟོ་དགོས་འདུག་ལ་ད་ཁྱེད་ཨའི་ཕོན་འདི་ལ་ནིཌ་ཊུ་ཀུལ་ལ་ཟེར། དེ་ངས་ཕི་རིཇ་ནང་བླུགས་བཞག་ཡིན་པ་ཁོ། ཉི་མ་ཚ་བོ་ལ་བཞག་ཡ་མི་འདུག་དེ་ངས་ཀྱི་ཡུན་རིང་པོ་བཞག་ར་འོ་དེ་གི། དེ་བཟོས་ཚར་རྒྱུ་དེ་ལ། དེ་ཡང་པོཊ་དེ་ཡང་རྙིང་པ་ཆགས་ཚར་ར། ནང་ལོགས་ལ་བཞག་འདོད་མེད་ར་ང་། ད་དེ་བཏབ་འདུག་དེ་དེ་དྲངས་དེ། དེ་ང་རང་དེ་ནང་ལ་བླུགས་པས་དེ་ནང་ལ། དེ་སྐོར་བ་དང་པོ། སི་ཊེན་ནང་ལ་བཞག་བཞག་པའི་ལག་པ་གཅིག་མོ་བལ་བཅུག་དེ་ཡོད་དོ། ང་ད་ལོ་ལེཊ་ཆགས་ར། སྤྱི་ཟླ་ལྔ་པ་ལ་སླེབས་ཡོད་ན། མེ་ཏོག་དང་ནར་སི་རི་ཡིན་དེ་བཙོང་ག་ཁྱི་སླེབས་ཀྱི་རེད། ཇམ་མུ་སའིཌ་ནས་ཡ། འོ་དེ་ཡག་པོ་དཔེ་སླེབས་ཀྱི་རེད་ད། ད་ང་ལེཊ་ཆགས་ར། མེ་ཏོག་ཡིན་དེ་ཅི་ཡང་རག་མ་སོང་། ད་དུང་ངས་པུ་ར་སྐོར་ར་རྒྱག་ཡིན། སླེབས་དུས་སྐབས་སླེབས་ཚར་ནས། སླེབས་ཚར་བ་དང་ད་ང་ན་ནས་འགྲོ་ལོང་དང་ཡིན་དེ་གར་གོ་བྱུང་མ་ས། ཡིན་ནའི་ངས་པུ་ར་སྐོར་ར་རྒྱབ་ཞིག་ག་ཅི་ཡིན་ད་རག་མ་སོང་། ཨ་ནི་དེ་ཚོ་ཡར་མར་ཕྱིན་ནས་དེ་འདི་ད་ས་ཆ་གཞན་པ་མི་གཞན་པ་ནང་ནས་རག་རྒྱུ་རེད། འདི་ཁོ་རང་ཤ་ཤ་འདི་ད། ད་འདི་ནང་ལ་ཡང་གཞན་པ་འདི་ནང་ལ་འདི་གཅིག་བཏབ་དགོས་བསམས། འདི་ངས་ལ་ས་ཁ་སང་བཙུགས་ཚར་ཟིན་ལ་ས་འདི་རྩ་བ་སྐྱེས་ཚར་རེད། ངས་སྟོན་དགོས་ཨ་ཁྱེད་ཚོ། དེ་རྩ་བ་ཆུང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 ་ད་མཐོང་གི་དེ། དེ་དཀར་པོ་གཉིས། དེ་གསུམ། རྩ་བ་ཆུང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 ་སྐྱེས་ད། ད་འདི་ཕྱེད་ཀ་ཨེ་འདྲས་གཏུབ་ནས་སྐྱེ་བཏབ་ན་སྐྱེ་གི་རེད། ངེད་ཀྱིས་གཅིག་བཏབ་ཡོད་གཏུབ་ནས་ཨེ་འདྲས། དེ་སྟོན་གོ་དེ་དེ་བི་གཏུབ་བཙུགས་ཤོག་ངས། དེ་ད། དེ་སྐོ་ནག་པོ་འགྲོ་ཤོག་དེ་ད། དཀྱིལ་མ་ནས་གཏུབ། གཏུབ་ས། དེ་གཅིག་དེ་གཅིག་བཙོས། ཨེ་འདྲས་ད་ང་བི་ཌིའོ་ཨོན་བྱས་ཚར་ཡིན་བསམ་སྟ་ར་དེ། ལུད་དང་ཐ་ལ་མིག་སི་བྱས་ནས་བླུགས་དུས་ཨོན་ཁོ་རང་བྱས་མི་འདུག་དེ་ལྟ། རྩ་བ་མེད་ན་སྐྱེ་འོང་གི་རེད། དེ་ད་རྩ་བ་འདུག་ཨ་ཤི་གི་ཁོ་རང་མ་རེད་ད། ད་དེ་པུ་ར་ནང་ལོགས་བཞག་ཡིན་ང་ད་ད་ར། ཨ་ནི་ད་ནེག་སི་ནས་ཡང་པོཊ་ལས་ཡ་ཡོད། པོཊ་ལས་དུས་དེ་ཤི་ད་དེ་ལ་ཅིག་བཙུགས་ད་དེ། དེ་ད་དེ། དེ་ད་ཨ་ལུ་མེ་ཏོག་རེད། དེ་ད་དེ་ཡང་ཡག་པོ་དཔེ་དེ་ལོ་མ་གསར་པ་ཐོན་ཚར་འདུག་གོ་ཅི་དེ། དེ། ཚང་མ་མཐོང་གི་འདུག་དེ་ལོ་མ་གསར་པ་ཐོན་ཚར་འདུག་ད་མིས་ནང་ལོགས་ལ་རྩ་བ་ཐོན་ཚར་གོ། དེ་ལས་ལོ་མ་གསར་པ་དེ་ལོ་མ་གསར་པ་ཆུང་ཆུང་དུ་བལ་དེ། དེ་རྩ་བ་ཐོན་ཚར། ད་དེ་པུ་ར་པོཊ་ཡེ་ཇེ་ནེག་སི་སླེབས་ཀྱི་ར་དེ་ད་བེ་རེད། དེ་ཞིབ་བྱས་རེད། ཨ་ནི་དེ་དེ་ལས་ལོ་མ་གསར་པ་ཐོན་འདུག་དེ། ད་ངས་བཏབ་ནས་ཉི་མ་ག་ཚོད་འགྲོ་གི་ཡོད་ན་དེ། ཉི་མ་10་འགྲོ་གི་ཡོད་ཀྱི་རེད་ཕལ་ཆེར་དེ་གམ། འོ་དེ་ཡག་པོ་དཔེ་སྐྱེས་ཚར་འདུག་དེ་དེ་ཚོ་ཞིབ་བྱས་རེད། ད་དེ་རིང་ག་ཅི་ནི་དེ་པོཊ་གཉིས་དེ་བཏབ་བཞག་རེད། དེ་ཚོ་དེ་ཆུ་བླུགས་ཨ་རོ། ཉི་མ་ཡི་དེ་དཔེ་ཡག་པོ་ཤར་གི་ཡོད། ཉི་མ་ལ་ཉི་མ་རྒྱབ་འགྲོ་ཚར་དོ། ད་དེ་མེ་ཏོག་པུ་ར་འཁུམས་དེ་དོ། མེ་ཏོག་ལ་ཉི་མ་ལ་ཤར་གི་རེད་དེ་མེ་ཏོག་དེ། ང་མེ་ཏོག་བཏབ་པའི་དཔེ་དགའ་བོ་ཡོད། ང་ཚོ་གཞིས་ཆགས་ལ་ད་ཡག་པོ་སྐྱེ་གི་རེད། དེ་ལས་སྐྱེ་གི་རེད། ད་ས་ཡག་པོ་བཟོས་ཐུབ་ན་ར། དེ་ང་ཚོ་ནི་དེ་ལ་ཞིང་ཁ་ཡིན་དེ་ནི་ཡོད་མ་རེད། ས་དེ་ནི་ང་རང་ལུས་ཀྱིས་བཟོས་རྒྱུ་ས་དེ་ཚོ་རེད། ཉི་མ་ནི་དེ་ཚོ་པུ་ར་སྐྱེ་རྒྱུ་པུ་ར། གཞན་པ་ས་མཁྲེགས་པོ་ར། དེ་ལ། དེ་བ་ཕྱུགས་ཡོད་མཁན་དེ་འདྲས་ད་ཡང་སོ་སོ་ནང་ལ་ཅོ་བ་དང་དེ་འདྲས་ཀྱི་ས་རྙིང་པ་བཟོས། ས་མཉམ་ལ་མིག་སི་བྱས་བཟོས་དོ། ང་ཚོ་ནི་བ་ཕྱུགས་མེད་ར། དེ་ལ་ཡང་མི་ལ་ག་ན་སློང་ག་འགྲོ་དེ་འོ་རེད་ད། འོ་དེ་གི་ཨོན་ལན་ལ་ང་ཡིན་པ། ཨོན་ལན་ལ་ཀི་ལོ་10་ལ་སྒོར་མོ་600་སྤྲད་ཡིན་དེ་ལ། ཀི་ལོ་5་ང་ལས་ལ་ས། ཀི་ལོ་5་གཅིག་དེ་ང་དུས་བཞག་ཡོད། ད་དེ་ཡང་དེ་ལྷག་དོ། དེ་བཞག་ཡ་རེད། ནེག་སི་ལོ་ལ་ཡང་ཕན་ཐོགས་རེད། རྙིང་པ་ག་ཚོད་ཆ་ལ་ཡག་པོ་རེད། ཨ་ནི་ཨ་རོ་ཡང་ནེག་སི་པོཊ་ལིག་ར། ཨ་ནི་འདི་ཚོ་ལ་ཏིས་ཏིས་བླུག་བླུག་ཅིག་ར། ཁོང་ཚོ་ལ་ཏིས་མེ་ཏོག་ཡག་ག་ཆ་འགྲོ་ར། ཨ་ཡོ། ད་འདི་ཚོ་ཕར་བསྐྱལ་གོ། ཡ། ཨ་མ་ཅི་བ་ཀུ། ཉི་ཤུ་ཆ་ཤས་མ། དེ་ཚོ་པུ་ར་གསར་པ་བཏབ་རྒྱུ་ར། ཉི་མ་ཚ་བོ་ལ་བཞག་ན་ཤི་གི་ར། འོ་དེ་གི། ད་ལྟ་ཡག་པོ་དེ་མ་ལངས་བར་དུ་ཁོ་རང་ཉི་མ་ཚ་བོ་ལ་མ་བཞག་གོ་བསམ་ས། དེ་གསར་པ་བཏབ་རྒྱུ་རེད་དེ་པུ་ར། དེ་ཉི་མ་མེ་ཏོག་རེད། ཉི་མ་མེ་ཏོག་ཆུང་ཆུང་ཅིག་རྒྱབ་ལ་སྐྱེ་རེད། གཞན་པ་པུ་ར་འབུ་གིས་གཏུབ་བཞག་འདུག་ཙི་ཙི་གི་ཡོ། གཞན་པ་མང་པོ་སྐྱེས། ད་སངས་རྒྱས་ཚེ་རིང་ལངས་ཤིག་སངས་རྒྱས། སངས་རྒྱས་སྒམ་པོ་ཙེ་ཙེ་སྒམ་པོ་གོ་སྡོད་ཡོད་སྡོད་ཏོ་ད། སངས་རྒྱས། ཨ་མ་ཅི་ལ། ལངས་ཡིན་ནས་མ། ཨེ་ཉུ། སྣབས་ཏུ་མང་པོ་སྟོན་གི་འདུག་ཨེ་སྟོན་ད་མ་སྣ་ཁུ་སྟོན་ད། པ་པི། པ་པི་ཅི་ཨ་མ། ཨ་མ་མེ་ཏོག་ནང་ལ་ཁྱོན་གོ་ལ། དེ་ཨ་མ་ཏིས་ཀོ། ཁོ་ཇ་དགའ་བོ་ཞེ་པོ་ར། ཨ་ཡ་ཡ་ལང་། ཇ་པ་ཏི་ཉུང་ཉུང་བཞིན་སྤྲད་ཀྱི་ཡོད། ཇ་དགའ་བོ་ཞེ་པོ་ར། སྙིང་རྗེ། མ་སྤྲད་ན་ནི་ངུ་འདུག་པཱ་ལགས་ནང་བཞིན་པཱ་ལགས་ཇ་དགའ་བོ་ར། དེ་ཁོ་ཡང་པ་ཇ་བཏུང་གི་ར། ཡ། མེ་ཏོག་པོ་ཡའི་ནའུ་འགྲོ་སོང་ང་ཡ། ཁྱེད་ཚོ་ང་ལ་ལབ་རོགས་བྱེད་ཨ། ཀོ་མེན་ནང་ལ་ག་འདྲས་འདུག་ལ། པོཊ་ག་འདྲས་འདུག་ལབ་རོགས་བྱེད་ཨ། ཨ་ནི་མི་མང་ཆེ་ཡིན་འདྲ་ལ་ཟེར་ར། སོ་ཕ་དེ་སྒེའུ་ཁུང་སའིཌ་ལ་བཞག་སྒེའུ་ཁུང་སའིཌ་ལ་བཞག་ལབ་ནི་ཀོ་མེན་སླེབས་འདུག་ལ། སོ་ཕ་སྒེའུ་ཁུང་སའིཌ་ལ་བཞག་ཡོད། སོ་ཕ་ཡང་ང་ཚོ་ནང་ཁོ་རང་དེ་འདྲ་རེད། ཐབ་ཚང་ཕར་ཕྱོགས་སའིཌ་ལ་བཟོས་ཤག་ར། ད་བདེའུ་མི་འདུག་སོ་ཕ་བེད་ཁོ་རང་ཊི་ཝི་ཐབ་ཚང་ཕྱོགས་ལ་ཐབ་ཚང་ཊེ་བལ་ལ་ཊི་ཝི་བཞག་ན་ནི་ཡང་བཞག་ས་མི་འདུག་ར། ཡང་སྒེའུ་ཁུང་ཆ་ལ་བཞག་ཡོད། ད་ཕྱེད་ཀ་བཞག་ཡོད་ངེད་ཀྱི། སོ་ཕ་གོ་ཨེལ་ཤེབ་སོ་ཕ་ར་བ། ཨ་ནི་ཕྱེད་ཀ་སྒེའུ་ཁུང་ཕྱོགས་ལ་བཞག་ཡོད། སྒེའུ་ཁུང་ཕྱོགས་ལ་ལབ་ནས་ད་ཕྱི་ལོགས་སྒེའུ་ཁུང་དེ་མཐོང་གི་མ་ར། ག་ཅི་ན་ནང་ལོགས་སའིཌ་ཆ་ས་ར། དེ་ཤེལ་ཁང་བཟོས་ནས་སྒེའུ་ཁུང་ནང་ལོགས་ཆ་ས་ར། ཧོ་དེ་གི་དེ་སྐ་དེ་ཚོ་ཏིས་སྒེའུ་ཁུང་མེ་ཏོག་དེ་ཚོ་ཏིས་སྒེའུ་ཁུང་ལ་ཤོག་ད་དེ་དེ་ཚོ་ཏིས། ཁོ་རྩ་བ་རུ་ཕིཊ་ཆགས་ཚར་ཡིན་ར། དེ་ཉི་མ་ལ་ཏིས་ཅིག་སྟོན་ཡིན། གཞན་པ་དགུན་ཁ་ལ་ད་སྟོན་དགོས་མེད། སྒེའུ་ཁུང་སའིཌ་ལ་བཞག་ན་འགྲིག་ད། དེ་སྔོན་མ་ཨེ་འདྲི་གར་ཅིན་ཆ་ཡག་གོ། སྔོན་མ་དེ་ཆ་དེ་ཡོད་མ་ར་བ། དེ་བ་རན་ཌ་ར་བ། ཨ་ནི་ཆར་པ་བརྒྱབ་དེ་ཆུ་ཐིགས་པ་ཨེ་ནི་ཙ། དེ་ཨེ་འདྲི་ཆ་ད་ཀ་ལར་དོ་ད། ད་གཞུག་མ་ང་ག་ལེ་ག་ལེ་དེ་སྦྱར་བཞག་གོ་བསམ་སོང་ཚོ། ར་བར་གྱི་རྩིག་པ་ལ་སྦྱར་ཡ་ཡོད་ཀྱི་དོ། འོ་དེ་སྦྱར་གོ་བསམ་སོང་། ད་སྒེའུ་ཁུང་ལ་པོཊ་གསུམ་ཡིན་ཤག་ད་པོཊ་བཞི་ཤོང་ས་འདུག་ཏས་ཏས་མ་བྱས་ན། སངས་རྒྱས་ཚེ་རིང་གིས་གཡུག་ཚར་རེད་ད་གིན་དེ་མ་བྱས། ཁོ་གཞན་པ་ལག་པ་ཞེ་བ་ལ་བཞག་རྒྱུ་ལག་པ་འཆང་གི་མི་འདུག་ད། སྒེའུ་ཁུང་སྒང་ཆ་རྒྱུ་ལག་པ་འཆང་ག་བྱེད་ར་སངས་རྒྱས། ཨ་སངས་རྒྱས། ཁྱེད་པོཊ་ལག་པ་འཆང་ཡིན་པ་ད་གིན། པོཊ་ལག་པ་འཆང་ཡིན་པ་ཨ་མ། ད་ལག་པ་འཆང་ན་ཨ་མ་ལྟ་བྱེད་ཡིན་ད། ཧ་གོ་སེ། པོཊ་ལག་མ་འཆང་། འོ་ཅི། འོ་ལ། ཨ་མ་ཡ་ཡ་ལ། ཨ་མ་ཡ་ཡ་ལ། ལག་མེད་ནས། ཧ་ད་རང་ལངས་ར་ཁོ་སྙིང་རྗེ། ཉོབ་ཏོ་རེད་ཤག་ཉོབ་ཏོ། ཨེ་འདྲི་ཀ་ལར་གྱི་ར་བུ་ལུ་ཀ་ལར་གྱི་ཡང་པོཊ་ཅིག་སླེབས་པས་ཡོད། སང་ཉིན་མིན་ན་གནངས་ཉིན་ག་སླེབས་ཏོ་ཧོར་ད་ད། ད་ཨེ་འདྲི་ཐབས་ཤེས་དེ། འདི་ལ་ད་ལྟ་རྩ་བ་ཡོད་མ་རེད། དཀྱིལ་མ་ནས་གཏུབ་སོང་ཨ། འདི་ལ་རྩ་བ་ཡོད་རེད། ས་མཉམ་དུ་ཁོ་རང་བཀོག་སོང་ངས། འདི་ལ་རྩ་བ་ཡོད་མ་རེད། འདི་ལ་རྩ་བ་ཡོད་རེད། རྩ་བ་ཡོད་རེད། འདི་རྩ་བ་ཡོད་མ་རེད། དེ་ལོ་མ་ཡོད་གི་ཤི་ད། དེ་རྩ་བ་ཡོད་མ་རེད། ད་ཀོ་ནི་གང་དེ་དེ་བཏབ་ར་དེ་རྩ་བ་ཡོད་རེད། ཨ་ནི་དེ་ལོ་མ་མེད་གི་ཅིག་རྩ་བ་ཡོད་རེད། དེ་ལ་རྩ་བ་ཡོད་རེད། དེ་ཚོ་པུ་ར་རྩ་བ་ཡོད་རེད། དེ་དང་པོ་མཚན་ལ་བཏབ་ཡིན་པ་ངས། མཚན་ལ་ནས་དགོང་དག་བཏབ་ཡིན་པ། དེ་ཚོ་པོ་དཔེ་སྙིང་རྗེ་མོ་རེད་ད། ང་རང་བཟོ་རྒྱུ་རེད་དེ། ཀ་ལར་ལོག་ཡོད་དོ། ཀ་ལར་ལོག་དོ། ཀ་ལར་བྲིས་ན་དཔེ་སྙིང་རྗེ་མོ་མཐོང་གོ་རེད། ཀ་ལར་རུ་ཀོ་ནས་བྱུག་ན་ཡ། དེ། ཚོན་འདྲ་ལོག་ཚར་དོ། ས་ལོ་ག་ཚོད་འགྲོ་ཚར་ད། དེ་བཟོས་ནས་ཁོ་ལོ་གསུམ་འགྲོ་ཚར་རེད་ད་ཁོ། 2003་ཚེ་ཡི་མར་ད་ཚོ། 2020་ལ་བཟོས་ཡོད་རེད། ཀ་དི་ད་ན། ཝེས། དེ་འདྲ་རེད། དེ་ད་གི་པོཊ་ཉི་མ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 ་ང་ཁ་ལོག་ཉི་མ་ཉི་མ་ཉི་མ་ཟེར་ཡ་ཉགས། ཉི་མ་མེ་ཏོག་ཉོ་དུས་སྐབས་སུ་ར་དེ་པོཊ་དེ་མཉམ་དུ་དེ་བྱེད་ཡོད་རེད། མཉམ་དུ་ར་རྒྱོ་དེ་འདྲ་རེད་ར། དེ་ཕྱི་ལ་ང་ཚོ་དགུན་ཁ་འགྲོ་བཞག་གོ་ར། དེ་མི་འགྲོ་ན་ནི་ཡང་མེ་ཏོག་ཨེ་འདྲ་ཆུ་བླུག་ཨ་ནི་དེ་གང་ལ་ཤེ་དེ་ཤེལ་གྱི་རུམ་ཡོད་མ་ར། ཨ་ནི་གནམ་གཤིས་དྲོ་པོ་ཡོད་མ་ར། མེ་ཏོག་པུ་ར་འཕྲོ་བརླག་འགྲོ་གི་རེད། ཨ་ནི་ངའི་པོཊ་ཕ་གི་ཟུར་ལ་བཞག་བཞག་རྒྱུ་དེ་འདྲ་རེད། འོ་དེ་ཚོ་པུ་ར། དེ་དང་པོ་ངས་བཏོན་ནས་མེ་ཏོག་བཏབ་ཡིན་པ། དེ་ཚོ་སང་གི་དཔེ་དེ་འདུག་ད་བ་ལ་བཞག་རྒྱུ་ལག་པ་འཆང་མི་འདུག་ད། ཕ་གི་སྒེའུ་ཁུང་ལ་བཞག་རྒྱུ་ཁོ་དང་གི་ལག་པ་འཆང་གཡུག་ཚར། བ་ལ་བཞག་རྒྱུ་ཁོ་ལག་པ་འཆང་མི་འདུག་ཧོ། སང་གི། ཆུ་ཆུ་དང་པོ་ཤོག་མ་ཤོག་ད་གི་ཨ་འདི་རང་ལངས་ཡིན་པ་ཤོག་ཤོག་མ་ཤོག་མ་ཆུ་ཆུ་གུ་ཤོག་ཤོག་མ་ཤོག་ཤོག་ཤོག་མ་པེ་ཀོར་ད་མ་སང་གི་ཤོག་ཨ་ཡ་ཤོག་ཏོ་ད་ཨ་ཕ་ག་འདྲས་ཉལ་དེ་ཤི། སང་གི་ཚེ་རིང་ང་གཉིས་ཕ་གི་རུམ་ནང་ཉལ་ལེ་མ་རླུང་འཁོར་བཏང་ནས་ཁོ་མིག་པ་ན་གི་ད། དེ་རླུང་འཁོར་བཏང་ཡོད་མེད། མིག་པ་ན་འདྲ་ཡ་མི་འདུག་ཁོ་ཉི་མ་གཉིས་གསུམ་འགྲོ་སོང་། ད་ངས་ཆ་གཅིག་སྐོར་པ་སང་གི་གི་ད་ཀུ་རེ་པུ་ར་གཡུག་ཤར་ད་ཁོ། ཁོ་དེང་སང་ན་ཆམ་པ་འདུག་ལ་ནི་ཡང་བེ་བི་རུམ་ནང་བསྐྱལ་མེད་བ། ཉི་མ་གཉིས་གསུམ་འགྲོ་སོང་བེ་བི་རུམ་ནང་བསྐྱལ་མེད། ཆམ་པ་ན་དེ་དོ་ཁོ་ཡང་བེ་བི་གཞན་པ་ལ་གོ་སྲིད་ར་བ། འོ་དེ་གི། སྣབས་དེ་ཡོད་ཤི་ན་ཚོ་དེ་ངེས་ཐུ་ལོ་ད་རྒྱག་མི་འདུག་སྣབས་དུ་ཉན་པ་ཞུ་དེ་ངེས་དོ། སྣབས་དུ་ཡང་བེ་བི་གཞན་པ་གོ་ན་བེ་ས་ར་གྲུ་ཆུང་མ་ཆམ་པ་ན་ན་ཀ་ལི་དོ། ད་ད། ཀུ་རེ་ཡ་པུ་ར་གཡུག་ཤར་ཁོ་གི། འགྲིག་མ་འགྲིག་མེད་ཡང་བླུག་ཤག་འགྲིག་ཤག་ག་ཕྱིར་ཡང་ངས། སང་གི་ཚེ་རིང་པུ་ར་གཡུག་བཏང་གར་ཀུ་རེ་ཡ་ད་འདི་ཚང་མི་འདུག་ག་བ་གཡུག་ཡིན་ན་ཡང་། དེ་ད། ཀུ་རེ་ཡ་ཁྱད་པར་ཞེ་དྲག་ཧ་གོ་མི་འདུག་འདི་ངེད་ཀྱི་ས་རོ་ཇི་ནི་མར་ཀེཊ་ནས་སྒོར་མོ་100་ལ་ཉོས། འདི་ད་ག་རང་སླེབས་ནས་སྒོར་མོ་500་ལ་ཉོས། དཀོན་མཆོག་གསུམ། ཡ། ད་མ་ཆ་གཅིག་བསྐོལ་དགོས་ལ། དུ་ད་རྩེད་མོ་པུ་ར་གཏོར་ཟ་པུ་ར་གཏོར་ད་འདི་ཕྲུ་གུ་འདི། ག་རེ་དགོས་མ། ད་ད་ག་རེ་དགོས། ག་རེ་དགོས། ཨོ་ཡེ། དེ་དེ་དེ་ཡ་མ་དེ་དེ། ཡ། Thank you ལབ། ཐུགས་རྗེ་གནང་ལབ། ཨ་ཅེ་good boy མ་ཇ་བསྐོལ་དགོས་ལ། ཨ་ད་རང་འགྲིག་མ་སོང་ང་ད་ཡང་དེ་གཏོར་དེ་འོར་དེ། ག་འདྲ་གཡུག་གི་རེད་བསམ་བཏང་འདུག་སྟེ། འོ་འདི་སུ་གཡུག་གི་རེད་ཁོ་ཏོ་ལ། འོ་འདི་སྟེ། लेकिन आपने किया क्या था? ད་ད། འོ་འདི་སུ་གཡུག་གི་རེད་དེ། ད་པ་ལ་ད་ཆི་རེད་དེ། པ་ལ་ཝེ་ལ་སྟེ། པུ་ར་གཡུག་ཚར་སྟེ། ཀྱེ་ཀྱེ་དང་ཆ་གཅིག་བསྐོལ་ཏེ་ད། ཀ་ཅན་ཨ། ཇ་འཐུང་ལ་སྐྱིད་ཏོ་ཤོག་ཅིག་དེ་ལ་ཀ་ཅིག་གོན་ཅིག་ད། སང་གི་ཇ་འཐུང་པའི་ཇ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 ། ཇ་ཁྱེར་ལན་ཏེ། ཁ་ཅིག་ཅི་ནི་གོན་ལུ་བ་ནི་ཁྱོད་ཅི་ནི་མང་པོ་མ་གཏོང་ཨ་པ། ཏིས་གཏོང་། ཁྱོད་རང་ཀབ་ནང་གཏོར་ན་འགྲིག་འདུག་ང་ཀབ་ཀའོ་ངས་ཅི་རང་ནི་ཁྱོད་མིག་པ་ན་དེའོ་ར་ཡང་། དེ་རང་ནི་ནོ་འགྲིག་ཟེར། འོ་དེ་ལས་ང་ཀབ་ཀའོ་ནང་ལུ་ཇ་དགོས་ཀྱི་འདུག་པ། ག་རེ་གོ་ཇ་ཨ་པ་སྤྲད་རེད། ཇ་ཚ་བོ་རེད་ཨ་མ། ཇ་ཚ་བོ་རེད་ཨ་མ། ཨ་ད། ཚ་བོ་ཚ་བོ་ག་འདྲས་བཏུང་ཡ་ཁྱོད། མོ་གི་ཀིའུ་ཊི་པའི་ག་ཉ། པཱ་ལགས་ཁོ་རང་ཅི་ནི་གོ་ནི་བླུགས་ས། ད་ཡ་སི་ལེན་དེ་ཅི་དེ། ཡ་མི། ཡ། ཨོ་ཏོ་ཏོ། ས་ས་བ་ས། ནང་གི་པང་གི་པང་། པང་པང་པང་ཨ། रूथ, हेलो। कल वैन लेकर जा सकती हो ना? हाँ, हाँ, बिल्कुल। Thank you मुझे ड्रॉप करने के लिए। और हाँ, एक और बात, तुम प्लग को बहुत अच्छे से संभाल रही हो, सच में। Thank you. ཨ་ཁོ་སེ་གི་འདི་སེ་ཟ་ར་ད་ད་ཆུ་ནང་ལ་ཀ་རང་བཟོས་ཆིས་མོ་གི་ཡོ། बताएगा, इतने सालों के बाद। मुझे बस लगा ऐसा। ཨ་ཅག་ག་འདྲ་བཏང་ས། ཨོ། ཨ་ཙུ། དེ་བར་ད་ཇ་ཚ་བོ་ཚ་བོ་ཡག་པོ་བཏང་ས། ཆམ་པ་བརྒྱབ་དེ་ར། ཇ་ལས་མ་ང་ད་འོ་མ་ཡོད་དེ་ཇ་ཡ། དེ་ལས་མ་ང་ད། བ་ལང་བ་ཆུ་འོ་མ། བཏང་མེད་སི། གཏོང་གོ་བཏང་མེད། འབྲུག་ཇ་ཤོད་ཀྱི་ཇ་བཏུང་འགྲོ། ཇ་བཏུང་ཚར་ར་པཱ་ལགས་ཇ་གི་ཨེ་ནར་ཇི་བཏང་གི་འདུག་འདི་ད་ག་འདི། འདི་ད་ག་འདི། འདི་ད་ག་འདི། ཨ་ཕ་ངའི་མོ་བལ་ཅར་ཇི་ད། དེ་ཅར་ཇི་བྱས་དེ་རྗེས་ལ་ཐུག་གོ། དེ། མ་གི། མ་གི་པེ་ཀེཊ་ཁ་སང་ཉོ་རྒྱུ། དེ་གཅིག་སི་ཊི་རྒྱག་དགོས་བསམ་སོང་། ཐེངས་མ་གཅིག་འདི་གཉིས་ལོ་ལ་ར་ཐེངས་མ་གཅིག་ཉོ་ནི་ཟ་ཡིན་པ། ཞིམ་པོ་བྱུང་ར། དེ་འདྲའི་ཧྥ་རེ་ཤི། ང་ཚོ་གཞིས་ཆགས་ལ་ཧྥ་རེ་ཤི་ཁོ་རང་ཟ་རྒྱུ། འོ་དེ་གཅིག་པ་གཅིག་རྐྱང་། བྲོ་བ་ཡོད་ཨ་གཅིག་གཅིག་ཁྱད་པར་མི་འདུག་ཡིན་ནའི་ཧྥ་རེ་ཤི་འདྲ་བོ་ད་འདི་གམ་ད་ཡག་པོ་ཡོད་མ་ར་ཡ། པེ་ཀེཊ་ད་པེ་ཀེཊ་རང་ར། ཡིན་ནའི་ཟ་དུས་ཡང་བྲོ་བ། Papa, hello. ཏིས་གུ་ད་མ་མ་ཁོ་བལ་ལུན་ཁོ་རྒྱབ་ལ་དེ་འདུག་ཏིས་གུ་ཨ་མ་སྐར་མ་གཅིག་གོ། ཏོ་དེ་ཏོ་ད་ད། དེ་ཏོ་ད་ཏིས་གུ་ཨ་མ་སྐར་མ་གཅིག་གོ། ཨ་མ་དེ་འོ་དེ་འོ་ཏིས་གུ་ཨ། ཡ། ད་ཤོ། ད་ཁིས་ད་ཁིས། ཏོ་ད། ཨེ་འདྲ་ཅི་དེ་བར་ཁོ་ལ་དང་གོ་ནི་རེད་དེ། ཨེ་འདྲ་ཅིག་ར་ཕུ་རྒྱབ་འགྲིག་ར་གནོད་ཀྱི་ར་བུར་ལ་འགྲུག་ར། ད་པི། དེ་རེད་ཤག་མ་སྒམ་པོ། ཡ། One, two, three. ཡ། འོ་དེ་ཅི་དེ་བར་ང་ཡ། མཚམས་མཚམས་པཱ་ལགས་པཱ་ལགས་ལག་པ་ན་ན་དང་གོ་ད་ཨ་ཁུ་ཁོ་ཨ་ཁུ་ལག་པ་ན་ན་ཅི་རེད་ཉུང་ཁ་ལ་ཟ་དུས། དེ་ཡང་ལག་པ་ཤུགས་ཤུགས་ཆེན་པོ་ད་ཅི་གོ་ད་ནང་ནི་ན་ནི་ད། སྒམ་པོ་གཞན་པ་མི་འདུག་མ་མ། དེ་རེད་ཤག་སྒམ་པོ་གཞན་པ་གྱིས་ཨ་མ་ངང་ལ་མོ་གོ་ཁོས་ཟ་གི་ལ་ཡིན་པ་ནི་ཨ་མ་ཟ་མ། ཁོས་ཟ་གི་ལ་སྤྲད་ཟ་ཨ་མ་གིས་ཟ་ད་ཟ་ཨ་མ་འཕྲོ་བརླག་མ་བཏང་ལ་མ་མ། One, two, three. ཡ། པ་འགྲོ། ཁྱེད་སོ་པ་གང་འགྲོ། ཁྱེད་ཉིད་ལེགས། མོ་བལ་མ་རེད་ཨ་མ་ཊི་བི་ལ་སྟོན་བཞག་འདུག་ཕར་ལྟོས་ད། མོ་བལ་མ་རེད་ད་མ་ལོ། ད་འགྲིག་སེ་སྒམ་པོ་འགྲིག་སེ། རུ་མལ་དེ་སྣབས་ཚར་རུ་མལ་བཀྲུས་བཞག་རེད། དེ་ཨ། ད་དགོང་དྲོ་ཁ་ལག་ཟ་དགོང་དྲོ། སི་པན་ཏིས་སྤྲད། ཚེ་རིང་སྟོན་ཤོག་དགོང་དྲོ་འབྲས་དལ་དང་ཨམ་ལེཊ། ཨམ་ལེཊ་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་པ་ང་སངས་རྒྱས་ལ་ཁ་ལག་སྤྲད་ཚར་ཡིན། དེ། ཧེ་ལོ་ལ། ཧེ་ལོ། བཀྲ་ཤིས་བདེ་ལེགས་ལ། ལག་པ་ཟན། ཨ་ཅག་གིས། རྫོགས་ས། དེ་སང་ཉིན་སབ་ཇི་ཉོ་ག་འགྲོ་ཡིན། ཁ་ཅིག་ན་ཉིན་ག་ནང་ལ་བསང་བཏང་ཡ་རེད། ཨ་ནི་8300་ལོ་ཡ་རེད། འོ་དེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ད་འགྲིག་སོང་བས། བསྡད་དགོས་བྱོས་ལེ། ང་ཉི་མ་གསུམ་བཞི་འགྲོ་དེ་པུར་ནང་དུ་ཡོད་ཤིང་འགྲོ། མིག་པ་ལ་ཡོད་དོ། དེ་སངས་རྒྱས་ནི་སངས་རྒྱས་སྣབས་རྩ་ར་གོ་ར་སྣབས་ཏུ་བཙོས་བཙོས། ནེག་སི་ནི་ཡང་། ང་ཚོ་ཇོག་བི་ཌིའོ་འདྲ་བོ་ལས་ཟེར་ན། ད་རང་ཅེ་ནལ་ནང་འགྲིག་གི་འདུག་ལོ། མུ་གི་ཅེ་ནལ་ནང་འགྲིག་གི་རེད། ག་ཡང་ངའི་ཅེ་ནལ་དེ་ནང་ལ་དེ་པྲོབ་ལེམ་ཞིག་འཕྲད་ཚར་སོང་། ག་ལེ་ཅིག་འཕྲད་སོང་། བྱས་ཙང་ང་ད་དེ་ང་བཟོས་ཐབས་ཤེས་བྱས་ཏེ་ད་ཁ་སང་ཐབས་ཤེས་བྱས་ཏེ་ཡོང་མི་འདུག་བྱས་ཙང་ང་ད་སྒོ་ནས་མུ་གི་ཅིག་དེ་བླུག་གི་འདུག་ལོ། བའི་བའི་ཟེར་ག་འགྲོ་ཡིན་ཁོ། ཡ་ནི་ཟ་རྒྱུ་ཐོབ་པ་ཁོ་རེད། འདི་ཤོག་སང་གི་ཁ་ལག་ཁྱེར་ཤོག་ཁ་ལག་ཁྱེར་ཤོག་ཁ་ལག་ཁྱེར་ཤོག་འདི་ཤོག་ཨོ་མཉམ་དུ་ག་འདྲ་བྱེད་སོང་། ང་ཚོ་མ་ད་ཁ་ལག་ཁྱེར་སོང་། ཨ་ལེ། ལབ་ཆུ་འདུག་ཕ་གི་སོ་ཧོ་རོ།